སྐྱིད་པོ་འདུག་དེ་ཡིན་དུས་ཁྱེད་རང་གི་ཐད་གཏོང་གཟིགས་མཁན་ཚང་མ་སྐུ་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་གནས་མཆོག་རྡོ་རྗེ་གདན་ནས་མ་རེད་པས། རེད། བཀྲ་ཤིས་བདེ་ལེགས། You are from? Indonesia. Indonesia. Nice meeting. Okay. ཨོ་ད་རྡོ་རྗེ་གདན་ལ་ད་དེ་རིང་ཡང་སྨུག་པ་འདྲ་འཁྲིགས་ཏེ་ཞུ། གནམ་གཤིས་དེ་ཏོག་ཙམ་གྲང་མོ་འདྲ་ཅིག་ཆགས་ཤག་སྤྱིར་བཏང་ཞོགས་ཀས་ན་སྨུག་པ་འདི་འཁྲིགས་ནས་ཉིན་གུང་ཡང་མཚམས་མཚམས་ཉི་མ་ཡག་པོ་ཤར་གྱི་འདུག་ཡོ། གནམ་གཤིས་དེ་ཡང་མ་འདྲ་འགྲོ་ཞིག་འདུག་དེ་ལ་ཡོ། ཨ་ནི་ད་དེ་བྱས་ཙང་ད་དེ་རིང་ངེད་ཀྱི་ཝི་ལོག་དེ་བཀའ་བརྒྱུད་སྨོན་ལམ་གྱི་ཝི་ལོག་ཟེར་ར། ཨ་ནི་ཚང་མ་ལོ་ངའི་སབ་སི་ཀ་རའི་བར་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ར། Happy New Year ཡང་ཡང་བསྐྱར། ཨ་ནི་ད་ད་ལྟ་ང་ཚོ་བཀའ་བརྒྱུད་སྨོན་ལམ་ཐོན་འགྲོ་གི་ཡོད། ཨ་འདི་ཕྱིན་ཏེ། དེ་ལ་བྷས་སི་ཊོབ་བྱས་ནས་འདི་ལ་ཇ་འཐུང་ས་ཕར་ཕྱོགས་ཕྱོགས་དེ་ང་ཚོ་Tibetan Handicraft Market ཡོད། བོད་པ་ཞིག་ཁྲོམ་ས། འདི་མཉམ་ལ་བསྡད་བསྡད་འདུག་ད་ང་ཚོ་དེ་ཚོའི་རོགས་པ་བྱེད་ཡོད། འོང་དེ་སྒུག་བསྡད་ཡོད། འོང་དེ་སུ་ཡིན་པ་དེ་རྗེས་ནས་ཧ་གོ་རེད་ཡ། ཁྱེད་རྣམ་པ་ད་ལྟ་འདི་ཡོད། ང་ཚོ་རོགས་པ་སྒུག་བསྡད་ཡོད། ཨ་ནི་ད་ལྟ་འདི་ནས་ཕྱིན་ནས་ཕར་བར་དུ་གློ་བ་ཅིག་རིག་ཤ་ལ་འོ་ར། འོང་དེ་ལ་ཡིན་ར། འོང་དེ་ཕལ་ཆེར་སྒོར་མོ་50་ས་རེད། ཡ་ཡིན་གྱི་ཕྱིན་དུས་དེ་གི་ཆུ་གོ་ཕྱིན་ལ་ར། ཨ་ལས་ང་ཚོ་རོགས་པ་ཨ་ཅག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 New Year, Happy New Year. Happy New Year, same to you. Okay, चलो, तेरे चलो, चलो। चलो, Happy New Year. Happy New Year. Happy New Year. ལགས་སེ། མ་ད་ཅེ་ཁོ་གཉིས་བསྡད་དེ་ཤི། དེ་མ་རེད་ཁོ་ཨ་མ་ལགས་རེད། དེ་ང་ཚོ་ཨ་མ་ལགས་རེད། ད་འགྲོ་དེ་གཏེར་ཁ་དགོན་པ་ལ་ཕྱིན་ནས་ཚང་མ་ལ་དུས་ཀྱི་ཆུ་དུ། ང་ཚོ་མ་རེད། ང་ཚོ་ཐེངས་གཅིག་འདི་ཚུར་སླེབས་པ། ད་དེ་རིང་ཡང་ཨོ་ཊོ་ནམ་རྒྱུན་ནས་ཨོ་ཊོ་འདི་ནས་ཡང་བཏང་དགོས་རེད། ད་དེ་རིང་ཡང་པུ་ལིས་བ་ལ་འདི་ཚོ་ལས་སླ་བོ་བཏང་རོགས་བྱེད་ཀྱི་མི་འདུག་ཡ། ད་དེ་རིང་བཀའ་བརྒྱུད་སྨོན་ལམ་ལཱསི་ལ་བ་ལ་མཐའ་མ་འགྲོ་ཅིག་ཆགས་ཡི་ད། ནི་འདི་བྱས་ཙང་ད་དེ་རིང་ཨོ་ཊོ་ཚང་མ་ཕྱི་ལོགས་བཀག་བཞག་འདུག་ཡ། དེ་བྱས་ཙང་ང་ཚོ་ད་ལྟ་པེ་ཤ་སྤྲད་དགོས་ཡ། དེ་བྱས་ཏིས་དཀའ་ལས་ཁག་པོ་འགྲོ་ཅིག་ཆགས་སོང་། ནི་ཁོ་ཚོ་དཀྲུག་ར་མེད་འགྲོ་ལབ་ར། ནི་ང་ཚོ་ཏིས་དཀའ་ལས་ཁག་པོ་ཆགས་ས། དེ་བྱས་ཙང་ད་ལྟ་ཏིས་འགོར་སོང་ཡ། ཨ་ནི་ཡ་ཡ་ད་ད་ལྟ་བཀའ་བརྒྱུད་སྨོན་ལམ་དེ་རིང་མཐའ་མ་འགྲོ་ཅིག་ཆགས་ཡོད་ཡ། ཨ་ནི་དེ་རིང་དབང་དང་ཨ་ནི་དགོང་དག་མར་མེ་སྨོན་ལམ་དང་ཚང་མ་ཡོད་ཡ། མར་མེ་སྨོན་ལམ་དགོང་དག་འགྲོ་ཐུབ་ཡོད་མེད་ཧ་མ་སི་ཁ་ཅིག་ན་ན་དགོང་དག་ཕྱི་པོ་ཡང་ཨ་མ་ཏིས་བསྡད་ཐུབ་མ་ར། དགོང་དག་གནམ་གཤིས་གྲང་མོ་དང་དེ་བྱས་ཙང་སླེབས་ཐུབ་ཡོད་མེད་ལ་ཁྱེད་ལ་ཐུབ་མི་འདུག་ཡ། གལ་སྲིད་སླེབས་པ་ཡིན་ན་ངས་ཁྱེད་རྣམ་པར་སྟོན་གོ། མ་སླེབས་ན་ཁྱེད་བྱེད་ཡ་མ་ར། ལའི། ད་ལྟ་དེ་གྲྭ་པ་དང་ད་མི་མང་རྣམ་པ་ཚོ་ཚང་མ་དེ་ནས་ཡར་འགྲོ་དེ་ཤི་སྟེ། དེ་གཏེར་ཁ་དགོན་པ་མན་འདིར་ཡོད། དགོན་པ་ཚོགས་ཚོགས་ས། འདི་རྒྱལ་སྒོ་དེ་བསྡད་དོ། བཀའ་བརྒྱུད་སྨོན་ལམ་བྱོན་པ་ལེགས། འདི་དེ་ལ་ཁ་བཏགས་བཙུགས་ནི། ཡ་ཡིན་དེ་ཕྱི་ནས་ཚང་མ་ལ་དོན་དེ་ངས་བྱུང་ར། ནང་ལོགས་ལས་ར། དེ་རིང་ང་དམིགས་བསལ་རྐུབ་བཀྱག་ཁྱེར་མེད་པ་ཅིག་ན་ན། ནང་ལོགས་ལ་རྐུབ་བཀྱག་འདུག་ཡ། དང་པོ་ནས་ཨོ་རེ་ཌི། དེ་ནས་ཨ་མ་མོ་རང་ལ་གདན་ཅིག་ཁྱེར་ཡིན་ཨ་མ་ལ་ཡོད། ནས་འོ་འདི་ལ་ཡ་ཡ་འདི་ཕྱི་ནས་ནང་ལོགས་འཛུལ་ར་ནི་བསྟན་འོ་ར། ཨོ་ད་ད་ལྟ་རྒྱལ་སྒོ་ནས་ཡར་མ་འཛུལ་གོང་ནས་དེ་ལ་བུམ་ཆུ་འདྲ་ཞིག་སྤྲད་འདུག་རེད། འོ་འདི་བཏུང་ནས་འགྲོ་འདུག་ནོ། དེ་འདི་ལ་མང་པོ་འདུག་སྟེ། འབྲུག་པ་དང་བུ་ཊ་ནིས། ཨོ་ཁེ་ལགས་སོ། དེ་འདི་ཚོ། དེ་ད་དེ་ལ་ཚང་མ་འདི་ཨ་འདི་སྟེང་ནས་དེ་ཆུ་བཞི་བཏང་བ་འདི་ཁ་ཆུ་བཞི་བཏང་ནི་མ་ཡོང་བ་རེད་ཤག་དེ་དེ་ལ་བི་དོ་ལ་མ། ད་དེ་དེ་ལ་རྐུབ་བཀྱག་ཚང་མ་དེ་བཞག་འདུག་དེ། དེ་ཞོ་དེ་ཨ་མ། ཕ་དུ་ཕ། ཡ་ཨ་མ་དེ་ཁྱེར་འདུག་གི་འདུག་ང་སླེབས། དེ་ད་རྐུབ་བཀྱག་རྐུབ་བཀྱག་དེ་ད་སེམས་ཁྲལ་མི་འདུག་ཡ། དེ་ས་དེ་ཚོ། ད་མདུན་དང་རྒྱབ་དེ་ཁྱེར་བ་དེ་ལ་གཞན་པ་ད་རྐུབ་བཀྱག་ད་རག་འགྲོ་འདུག་ད་དེ་རིང་ཕལ་ཆེར་ཕལ་ཆེར་ལ་མཐའ་མ་འགྲོ་ཅིག་ཆགས་པ་དེ་བྱས་ཙང་འཚང་ཁ་ཨོ་སི་མང་པོ་མེད་འགྲོ་བསམ་གྱི་འདུག་ཡ། ཨ་མ་ལགས་དང་ཨ་མ་རིག་པ་ཨ་མ་ལགས་དེ་ད་ང་ཚོ་མཉམ་དུ་སླེབས་དེ་ཟེར། དེ་དེ་མ་ཚང་མ་མི་བསྡད་ས་རེད་ཡ། རྐུབ་བཀྱག་ལ་འོ་ན་མང་ཆེ་དེ་ཚོའི་ཆུ་ལ་དེ་འགྲོ་བསྡད་དེ་ཡ་མང་ཆེ། ཨ་ནི་དེ་ལ་མང་པོ་སླེབས་འདུག་ད། ད་ལྟ་དེ་ག་ལ་ཨའི་ཌི་ཀར་ཌི་དང་དེ་ཚོ་བཟོ་ས་ཚང་མ་དེ་ཐོག་ལ་རེད་ཞུ་ཡ། ཨ་ནི། འོག་ལ་ད་ལྟ་ང་ཚོ་མི་མང་དེ་ཚོ་རེ་ཇི་སི་ཊར་བྱེད་ས་ལ་འོ་ར་ཨའི་ཀར་བཟོ་ས། ཨ་ནི་བླ་མ་གྲྭ་པ་ཚང་མ་གང་དེ་རེད་ཤག་ལ་ཧོལ་ཧང་སང་ཆེན་པོ། དེ་བཀའ་བརྒྱུད་སྨོན་ལམ་ལ་ཞལ་འདེབས་ཕུལ་ས་ཡང་འདི་ནི་ཕར་རེད་ཤག་དེ། དཔེ་རོ་དེ་འདི་དང་མཉམ་དུ་གསང་སྤྱོད་ཁྲུས་ཁང་དེ་ཚོ་ཕར་རེད་ཤག་ཁ་སང་འདི་སྔོན་ངས་བློག་ནང་ཅིག་སྟོན་ཡོད་རེད་ཡ་ཁྱེད་རྣམ་པ་ལ། ད་དེ་རིང་ཉི་མ་ལཱ་སི་ཐ་མ་འགྲོ་ཅིག་ཆགས་འགྲོ་ད་དེ་ཅི་ཟ་ཅིག་སྟོན་ན་བསམ་ས། Tashi delek. You are from? Indonesia. Indonesia. Nice meeting. Okay. Tashi delek. དེ་སི་ཀིམ་གྱི་སི་ཨེམ་ལས་ཤེས་ཡ་དེ་ལ། དེ་རིང་ང་ཅི་ཅིབ་གེ་སི་གཙོ་བོ་འོང་དེ་རེད་ཤག་སི་ཀིམ་གྱི་སི་ཨེམ་རེད་ལ་ཟེར་ཡ། དེ་ད་དེ་ད་ང་ཚོ་ནང་ལོགས་དེ་ལས་ཟེར་ར། མི་ཧང་སང་མང་པོ་འདུག་ད་དེ་རིང་ད། ད་སི་ཨེམ་ནང་ལོགས་འགྲོ་ས་སོང་། ད་ལྟ་འདི་གང་འདི་ལ་འོ་ར་སྡིངས་ཆ་ག་ལ། ད་མང་ཆེ་པར་འགྲོ་རྒྱ་རེད་ཤག་སྐུ་པར་དང་འདིར། དེ་ལ་མང་ཆེ་ཕྱི་རྒྱལ་བ་ལ་ད་དེ་ཚོ་མང་ཆེ་ཚང་མ་དེ་ཡོད། ཨོ་ད་ལྟ་ན་ང་ཚོ་ཚོགས་པ་འགོ་བཙུགས་རུ་འདུག་ཡོད། ཨ་ནི་ད་ལྟ་ན་སི་ཨེམ་ག་ཅིག་ད་སི་ཀིམ་ག་ཅིག་རེད་འདུག་ས་དང་ཅིག་ཨ་ནི་དེ་ཕྱི་ལོགས་ལ་ད་སྐོར་སྲུང་དམག་མི་ལ་འོ་ར་འདུ་ཚོགས་ཀྱི་མོ་ཊ་དེ་བཞག་བཞག་འདུག་ལ། ཨ་ནི་དེ་རིང་ད་མང་པོ་འདུག་ལིས་ད་འདི་ཚོ་ཞིག་འདུག་ཡོད། པོ་ལིས་མོ་ཊ་པོ་ལིས། ད་གྲྭ་པ་དེ་ཚོ་ཡར་འཛུལ་འགྲོ་དང་ང་ཝ་ཤི་རུམ་ཞིག་འགྲོ་ནི་དེ་ཕྱི་ནང་ལ་འཛུལ་འགྲོ་ཡིན། དེ་ད་ཨ་ནེ་འདུག་གྲྭ་པ་འདུག་ཡང་མི་འདུག་དེ་འདི་ན་ཞབས་བརྟན་རྒྱག་ས་འདི་ན་རེད་ཤག་དེ་अपना यादव भाई, this Yadav भाई। Yes, yes, brother. Good morning. Brother, how are you? Fine, good. And this is for you. Yeah. So. ཨ་ནི། ད་དེ་རིང་ག་འདྲས་འདུག་ཚོ། དེ་རིང་བཀའ་བརྒྱུད་སྨོན་ལམ་ལ་ཟེར་རེད་ད། རེད། བཀའ་བརྒྱུད་སྨོན་ལམ་ལ་ཟེར་རེད། གནམ་གཤིས་དེ་འོ་གྲང་མོ་ཚ་བོ་བྱས། སོབ་སོབ་རེད། སྐྱིད་པོ་འདུག་དེ་ཡིན་དུས་ཁྱེད་རང་གི་ཐད་གཏོང་གཟིགས་མཁན་ཚང་མ་སྐུ་ཚེ་རིང་བྱ་བ་ལམ་འགྲོ་ཡོང་བའི་གནས་མཆོག་རྡོ་རྗེ་གདན་ནས་མ་རེད་པས། རེད་རེད་རེད། དངོས་གནས་རེད་ད། ཨ་ནི་ཁྱེད་རང་གི་ད་ལྟ་བིའུ་མང་པོ་ཞིག་གིས་ང་ཚོ་ཁ་ཚ་སྐད་ཆ་བཤད་ཡིན་པ། དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན་རོ། ང་ཚོ་ཡུ་ཊུབ་བཟོ་ཡ་ཞུ་གོ་ལ་ལྟ་མཁན་ད་དུ་སི་སྐད་ཆ་ན་བཤད་ཡོད་དུས་ཏིས་སེམས་ཤུགས་འདྲ་བོ་སླེབས་ཀྱི་འདུག་རེད་རེད། དངོས་གནས་རེད། དེ་ཡིན་དུས་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡོད། Brother ག་རེ་ཟ། བསྟན་ཀུན་ལགས། བསྟན་ཀུན། From Brown ག་རེ་ཟ། From Birka. ཨ་ནི། Yeah, it's very nice. ད་ང་ཚོ first time རང་ཨ་ནི། ང་གཉིས་ཐེངས་དང་པོ་ཐུག་རེད། ཁ་སང་ལ་ས་ཐུག་ནས་ངས་ཧ་གོ་སོང་ཨ་ཁྱེད་རང་། དོན་དག་ཧ་གོ་རེད་ནས་ངའི་བློག་ན་ཐ་མ་དང་པོ་རེད་ཡ། ཡ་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 ཡ། ནམ་རྒྱུན་འདི་ད་ཐུག་དེ་ང་ཚོ་བས་ཁྲོམ་ས་ཁོ་རང་ཡང་འདི་ཚོང་ཁང་ཆུང་ཆུང་ཞིག་རེད་ཡ། རེད། ད་ཚོང་ཁང་ཆུང་ཆུང་ཡིན་ལ་མིན་ལ་ཅེ། ད་ལོ་མི་ཞེ་དྲག་ཕྱི་རྒྱལ་ཡོ་རོབ་ནས་ཞེ་དྲག་མི་འདུག་ཨང་། ངའི་ཚོང་ཞེ་དྲག་མི་འདུག་དེ་ཡིན་ནས་འདི་ལ་ཁུ་ཞེ་ལ་ཡ་ཞོ་ཨང་། འདི་ལ་ཁུ་ཞེ་འདི་གཙོ་བོ་འདིར་ད་ང་ཚོ་སེམས་པ་སྐྱིད་པོ་ད་ནི་བྱ་བ་ལམ་འགྲོ་ཚང་མ་ཡོང་ཡོང་དུ་སླེབས་འདུག་མཉམ་དུ། ས་ཆ་ག་རེ་གཅིག་པ་ལ། རེད། དེ་ཡིན་དུས་ཡ། Once again ཨ་ནི་བསྟན་ཀུན་རོ། བསྟན་ཀུན་བློག་བསྟན་ཀུན་བློག་གི་གཟིགས་མཁན་བ་གཟིགས་མོ་བ་གཟིགས་མོ་ཚང་མ་ཡང་བསྐྱར་ཨ་ནི་ལོ་གསར་པ་འདི་ལ་སྐུ་ཚེ་སྐུ་གཟུགས་གསལ་ཐང་བྱ་བ་ལམ་འགྲོ། ཨ་ནི་སེམས་པ་སྐྱིད་པོ་བྱས་ནས་བཞུགས་རོགས་གནང་། ཧ་ཧ་ཧོ་ཧོ་བྱེད་རོགས་གནང་། མི་ཚེ་གཅིག་རེད། སེམས་པ་སྐྱིད་པོ། ཨ་ནི་ཚང་ཚང་ཡ་མི་ཏིས་ཡོང་གི་རེད་དེ། སེམས་པ་ལྷོད་ལྷོད་བྱས་བཟང་པོ་བྱས་འགྱུར་བ་བཏང་རོགས་གནང་ཟེར་ཞུ་ཡ་ཡོད། ལགས་སོ་ཡ། ད་ལ་ད་དེ་རིང་ང་ཚོ་འདི་ལ་འདི་ལས་ལ་མ་ཟེར་སི་ཀིམ་ག་ཅི་ག་རེ། ཨོ་སི་ཀིམ་གྱི་ཅིབ་མི་ནི་སི་ཊར། སི་ཨེམ་རེད་ག་རེ། ཅིབ་མི་ནི་སི་ཊར། དེ་གོ་སོང་། གོ་ལེ། གོ་ལེ། ཨི་སི་ག་རེ་ཟ། ང་རང་ཚར་ཚང་ལི་མེ་ཡ་ལ་ཡ་ཞོ། དེ་ད་དེ་ང་རང་མཉམ་དུ་དེ་རིང་ད་ཡ་དར་བའི། What's up ལབ་ཤག Yeah, what's up? ལྷན་རྒྱས་ཚོ་ངེད་ཀྱི་བརྙན་ཐུང་གཟིགས་མེད་ན། ཨོ་ཁོ་རང་ཡང་ཅིག་རྒྱལ་དར་རེད། དྲིལ་བུ་དཀྲོལ་རོགས་གནང་། དྲིལ་བུ་མང་། སེམས་པ་སྐྱིད་པོ་ག་ནས་དཀྲོལ་རོགས་གནང་། ད་ལོ་གསར་པ་ར་ཡང་2026། ལོ་གསར་པ་ལ་ཡ་དེ་ཡིན་དེ་གནས་མཆོག་རྡོ་རྗེ་གདན་ནས་ང་གཉིས་གཉིས་ཆ་མགྱོགས་པོ་100000་ལེན་པའི་སྨོན་ལམ་ཡོད་ལ་ཡིད་ཆེས། ཡུ་ཊུབ་པ་ཡིན་ལ་ན་ངོ་ཚ་གི་འདུག་ལགས་སོ། ནི་ད་དེ་རིང་བཀའ་བརྒྱུད་སྨོན་ལམ་ད་མཐའ་མ་འགྲོ་ཅིག་ཆགས་ཡོད་འདུག་ར། ད་འདི་ན་ང་ཚོ་རིན་པོ་ཆེ་འགྲོ་སུ་ཕེབས་ཡོད་ཧ་གོ་ཟེར། རྒྱལ་ཚབ་རིན་པོ་ཆེ། ཨ་ནི་གཞན་པ་རིན་པོ་ཆེ། གདུང་བ་ག་རེ་ཟེར་སི་ཀིམ་ནས་རིན་པོ་ཆེ་ད་ཞབས་འདྲེན་བཞག་གི་འདུག་ད། སོ་སོ་བླ་མ་སོ་སོ་ངོ་མ་ཤེས་ཞབས་འདྲེན་བཞག་གི་འདུག་དེ་ཁྱེད་མ་མཚམས་མཚམས་ང་ཚོ་ཧ་གོ་མ་ར། ཡ། ང་ཚོ་ད་གཙོ་བོ་ད་ག་ར་རྒྱལ་ཚབ་རིན་པོ་ཆེ། རྒྱལ་ཚབ་རིན་པོ་ཆེ་ར་ཁ་ཚིག་དབང་གནང་ངེས་ད། ཨོ་སྨོན་ལམ། ཨ་ནི་ས་སྐྱ་སྨོན་ལམ་ལ་དེ་རིང་། ས་སྐྱ་སྨོན་ལམ་ད་སང་ཉིན་གནངས་ཉིན་ཟེར་མཐའ་མ་རེད། དེ་རིང་རེད་ལ་ཏ་རིག་3། ད་གསུམ་དེ་རིང་ར། དེ་རིང་རེད་མཐའ་མ་རེད་དེ། མཉམ་དུ་རེད་ཤི་ད་འདི་བའི་མཐའ་མ་རེད་དོ། ཨོ་ཁེ། ཨམ་ཕ་ཆོས་མཐའ་མ། ད་ང་གཉིས་གཉིས་ཀ་དེ་རིང་འོང་ཡ་ཉིན་གུང་རྒྱབ་ལ་ཡར་འགྲོ་ཡ་རེད་ད། ཕྱེད་ཀ་ཕྱེད་ཀ་ར། ཕྱེད་ཀ་ཕྱེད་ཀ་ཧ་ཕ། ཨོ་ད་འོང་རླུང་ལངས་ཀྱི་རེད་ད། སུ་བོ་རླུང་ལངས་ཀྱི་སུ་བོ་ལངས་ཡ་ཁ་སེ་ཕེན་མང་པོ་འདུག་ས་སྐྱ་འདུག་བཀའ་བརྒྱུད་འདུག་ཕེན་འདྲ་མི་འདྲ་མང་པོ་འདུག་རེད་རེད་བདེན་པ་རེད། ཚང་མ་ལ་ཏིས་ཏིས་སྟོན་དགོས་ར་ཕན་ཐོགས་འགྲོ་ར། རེད་རེད་རེད། ད་དེ་ཡ་ད་ཁོ་རང་པའི་བི་ལོག་ཟེར་རེད། དབང་ཆེན་མི་ར་དོ་སི་ཡུ་ཊུབ་རེད། བསྟན་འགྱུར་བི་ལོག་བིར། བསྟན་འགྱུར་བི་ལོག་བིར་का आप लोग का हिमाचल का है, थोड़ा सब्सक्राइब कर दीजिए। Thank you. आज हम लोग का जो सिक्किम का जो ད་ལྟ་ང་ཚོ་ཡོད་ན་མེད་ན་ཡ་ད་ཁོ་རང་རེད་ཡ། ཡ་ད་8་ཁོ་རང་ཡུ་ཊུབ་བཟོས་ཏེ་ཞུ་ཡ་ན་ད། ཨ་ནི་ད་དེ་རིང་ང་ཅིག་བཀའ་བརྒྱུད་སྨོན་ལམ་གྱི་བི་ལོག་ཨ་ནི་ཏིས་ཅིན་ཏིང་ཏིང་ཆུ་ར། ད་རིན་པོ་ཆེ་རྣམ་པ་དང་ཚང་མ་ཏིས་ཅིན་ཕེབས་ཡོང་གི་རེད། ལགས་སོ། བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་གནང་། ལགས་སོ། ཞལ་ལག་ཆོག་དྲན་ཟེར་ན། བཙུན་པོ་དང་དེ་ཚོ། Okay guys, ད་ད་ལྟ་ང་ཚོ་ཉིན་གུང་ཁ་ལག་དུས་ཚོད་སླེབས་ཟེར་ར། ཨ་ནི་ཁྱེད་རྣམ་པ་ནས་ཉིན་གུང་ཁ་ལག་ག་རེ་ཡོད་པ་བལྟས་འོང་ར། མཉམ་དུ་ད་དེ་རིང་མི་ཧང་སང་མང་པོ་ཡོད། ཚང་མ་ར་ཤི་ཡོད་ཤག་ང་ཚོ་དེ་སྔོན་ལ་སླེབས་ཡོད་ཤག་ན་ཡང་ལཱསི་ལ་ཆགས་ཟེར། སྔོན་ལ་སླེབས་ཁྱེད་རྣམ་པ་ནས་བརྙན་ཐུང་འདི་བལྟས་འོང་ར། མི་ག་ཚོད་སླེབས་ཡོད་མེད་ཀྱི། ད་ཁ་ལག་སྟོན་བ་ཁྱེད་རྣམ་པ་ལ། ཁ་ལག་ཁ་ལག་དེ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 ། བ་ལེ་ཟེར་ན་བ་ལེ་དེ། ཁ་ཆ་མ་བ་ལེ་ཟེར་ར། བ་ལེ་དེ་རེད་ཅ་ཀྱེ། बस बस बस। राजमा, राजमा, डे राजमा। Mix, mix veg ལ་འོ་ར། བན་གོ་བི། སི་བིན་ར། ཡང་འདི་སི་བིན་རིན་ཆེན་ད་ལྟ་ཚང་རེད་དེ། ད་ནི་ཀྱེ། དེ་ད་ལའིན་རིང་པོ་ཡོད་དེ་ཡ་དེ། ཧང་སང་རིང་འགྲོ་ང་ཚོ་དེ་སྔོན་ལ་སླེབས་ཞིམ་པ། ཡ་ལའིན་རིང་པོ་དཔེ་སྒུག་ཁྱད་མཚར། དེ་ད་ཁ་ལག་འདི་འགྲོ་ཞིག་འདུག་དེ། བན་གོ་བི། ག་ཇར། ནི་སྲན་མ་ལ་འོ་ར། མཉམ་དུ་སི་བིན་བཅས་རཱཇ་མ། ཁ་ལག་ཧང་སང་ཡག་པོ་འདུག་ཨ་ནི་དེ་གུར་བ་ལ་དེ་ན་གུར་བ་ལ་དེ་ས་འདུག་ཡིན་ནའི་ད་དེ་རིང་མང་ཆེ་དབང་དེ་རིང་ལཱསི་ར་མཐའ་མ་ཡིན་ཙང་། ཨ་ནི་རྐུབ་བཀྱག་ལས་སླ་བོ་དེ་རག་གི་མི་འདུག་ཡ། མང་ཆེ་དབང་ཞུ་ས་ནང་ལོགས་ལ་ཁྱེར་འགྲོ་ས་ད་ཅི་ཡིན་དེ། དེ་རིང་གནམ་གཤིས་དེ་དཔེ་གྲང་གྲང་མོ་དཔེ་འདུག་ཡ། དེ་ཁོ་ཚོ་དེ་ཁྱེར་འགྲོ་ད། ད་ལིང་། ཤོག་གུ་ད་ལིང་རེད། དེ་ང་ཚོ་ངོ་ཤེས་མི་ཤེས་བསྡད་ས། འདི་ལ་བསྡད་ས་ཉི་མ་ཤར་ན་དཔེ་སྐྱིད་པོ་རེད། འདི་ལ་དེ་གུར་འོག་ལ་བསྡད་ཡ་ད་ལ་ལོས་ཤིན་གྲིབ་ནག་ཡིན་ན་གྲིབ་ནག་འོག་ལ་ཤིང་ཏོག་ལ་བསྡད་ཡ་དེ། ཡང་འདི་ཅིག་ཏིང་ཏིང་བྱེད་ར་ད་ལྟ་ད་ང་དང་ཨ་ཅག་འདི་ཞིག་རེད་ར། ང་གཉིས་ཁ་བ་སི་སི་ནང་ལ་འགྲོ་ཡ་མི་ཤེས། དེ་རིང་ཨིས་ཀ་ལ་ཡག་པོ་རེད་ཤག་ཆུ་ལོག་བསྡད་ན་བསྡད་ས་ནི་མི་འདུག་ཨ་ཅི་ས། ས་དེ་མི་ཚང་མ་ཚ་པོ་ཆོད་ར་མ་བསྡད། ད་འདི་ཚང་མ་ལན་འདྲི་བར་ད་དེ་ན་ཁ་ལག་ཟ་ར་ང་ཚོ་དངོས་ལས་མི་ཞིམ་པོ་ད་ཁ་ལག་ད་ཡ་ཁ་ལག་ཡག་པོ་ཟ་ས་རེད། ཨིན་ཇི་འདུག་འབྲུག་པ་འདུག་ལ་དྭགས་འདུག་ད་ཚང་མ་མིག་སི་ཤི། ཨོ་ད་ང་ཚོ་བཀའ་བརྒྱུད་སྨོན་ལམ་ཨ་ནི་ད་དེ་རིང་ཚ་ཚ་བ་འགྲོ་གཅིག་པ་རེད་ཡོ། ཨ་ནི་དགོང་དག་ད་ནི་མར་མེ་སྨོན་ལམ་ཡོད་རེད་ལ་སོང་དེ་ཆུ་ཚོད་7་པའི་ཐོག་ལ་རེད་ཤག་དེ་ཅི་ད་དགོང་དག་ད་དེ་ལས་དཀའ་པོ་ཆགས་ས་རེད། དེ་ཅི་ད་ད་ལྟ་བརྙན་ཐུང་དེ་མཇུག་མ་བསྡུམ་གོང་ལ་ང་འདི་དེ་ལ་མཇལ་ཁ་ཞིག་འགྲོ་བསམ་ས་དེ་བཞིན་དེ་ཐོག་སླེབས་ཡོད། ནམ་རྒྱུན་ང་ཚོ་འདི་ཐོག་ལས་སླ་བོ་འགྲོ་ཡ་ར་འོ་མ། ཁ་ཅིག་ན་ན་ཡང་འདི་ལ་བླ་མ་དང་དེ་མཁན་པོ་དང་ཆེ་ཡ་ཆེན་པོ་གཞན་པ་ཕེབས་ཆོག་མི་འདུག་འདི་ལ་འདི་སྟོན་པ་ཞིག་སྐུ་ཆེན་པོ་ཞིག་འདུག་ཡ། ནམ་རྒྱུན་ན་ང་ཚོ་ཊི་ཝི་ནང་མ་ཞིག་དེ་ལ་སྐབས་དུ་ཡ་གང་སླེབས་ཆོག་མ་དེ་ཅི་ད་ད་དེ་རིང་ང་ཚོ་དེ་ལ་མཐའ་མ་ཡིན་ཙང་འདི་ལ་མཇལ་ཁ་འགྲོ་ཞུ་ཆོག་འདུག་ཡ། འདི་ཅི་ད་དུ་འདི་ལ་ཡིན། དེ་གཏོར་མ་ལྟར་ནི་གཏོར་མ་ཆེན་པོ། ནི་སངས་རྒྱས་སྐུ། ཨོ་ཁེ་གའི་སི། ད་ལྟ་འདི་བཀའ་བརྒྱུད་སྨོན་ལམ་ད་ཚར་ཚར་ཡོད། དེ་ཚང་མ་དེ་པེག་བྱེད་འགྲོ་འདུག་ནི་གཙང་མ་བཟོ་འདུག་ད། ད་ཁ་སང་ང་བི་ལོག་དེ་མཇུག་བསྡུ་མེད་ར་མ་བཟོས། དེ་རིང་དེ་ཤི་ཙང་ནི་མཇུག་བསྡུ་མེད་ར་ལ། ནི་ཁ་སང་བཀའ་བརྒྱུད་སྨོན་ལམ་དགོང་དག་དེ་མར་མེ་སྨོན་ལམ་བྱས་ནི་དེ་ཚང་མ་བྱེད་ར་ཡོད། ཨ་ནི་དཔེ་སྐྱིད་པོ་བྱུང་སོང་བཀའ་བརྒྱུད་སྨོན་ལམ་དེ་ར། འོན་ཏེ་ལས་ནི་ཚང་མ་ལོ་ནེག་སི་བི་ལོག་མཇལ་ཡོང་། Bye bye.